ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་རང་ད་ལྟ་ཝ་ཤིང་ཊོན་ཌི་སི་ལ་འབྱོར་ཚར་བ་ཡིན། ཨ་ནི་མགྲོན་ཁང་ནང་ལ་མ་བསྡད་པའི་ཐོག་ནས་ཨ་ནི་དེའི་གཡས་གཡོན་དེ་བ་ལ་ཨ་ནི་མེ་འཁོར་བབས་ཚུགས་ཀྱི་ཉེ་འགྲམ་དེ་བ་ཅིག་ལ་ཨ་ནི་འགྲོ་ཕྱོགས་བདེ་པོ་ཡོད་བསྡད་རྒྱུ་ཅིག་ཨ་ནི་ཁང་པ་ཅིག་གཡར་བ་ཡིན། ཁང་པ་དེ་Airbnb་གཡར་བ་ཡིན། ཨ་ནི་ཁང་པ་དེ་ཉི་མ་གཉིས་རིང་ལ་ཨ་ནི་གོང་ཁེ་པོ་ཞེ་པོ་ཅིག་རག་སོང་། དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ཝ་ཤིང་ཊོན་ཌི་སི་སླེབས་ཚར་བའི་རྗེས་ལ་བྱེད་སྒོ་རྣམ་གཞག་ག་རེ་ག་རེ་བྱས་ཡོད་མེད། ཨ་ནི་དེ་ནས་ཨ་ནི་ང་ཚོ་ཕ་གིའི་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་ལས་ཁུངས་ལ་ཕར་འགྲོ་བྱས་རྗེས་ཨ་ནི་ཁོང་ཚོས་ཀྱི་གཏམ་བཤད་ག་རེ་བྱས་ཡོད་མེད། ཨ་ནི་དེ་རིང་གི་ཉི་མ་དང་པོ་དེ་གི་བྱེད་སྒོ་རྣམ་གཞག་ག་རེ་ག་རེ་བྱས་ཡོད་མེད་ཨ་ནི་དེ་རིང་འདི་སྟོན་ཆོག་ཅེས་ཞུ་ཡ་ཡིན། ཝ་ཤིང་ཊོན་ཌི་སི་ལ་ཨ་ནི་Airbnb་རུམ་གཅིག་གླས་ཡིན་པ། ཨ་ནི་འདི་ད་ལྟ་མེ་ཊོ་བེ་ནིང་རོཌ། བེ་ནིང་རོཌ་གི་མེ་ཊོ་སི་ཊེ་ཤན། ད་མེ་འཁོར་བབས་ཚུགས་རེད་བ། མེ་འཁོར་བབས་ཚུགས་དེ་ལ་འདུག་ཨ་ནི་འདི་ནས་སྐར་མ་5་གོམ་པ་རྒྱག་འགྲོ་གི་འདུག་འོ་དེ་ན་འགྲོ་བསྡད་ཡོད། ད་དེ་ནས་ཡར་སུ་ཡོད་དེ་འགྲམ་དེར། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཨ་ནི་མེ་འཁོར་བབས་ཚུགས་ཀྱི་ཉེ་འགྲམ་དེ་བ་ལ་བསྡད་ན་ཨ་ནི་འགྲོ་ཕྱོགས་བདེ་པོ་ཞེ་པོ་ཅིག་རེད། ཨ་ནི་བེ་ནིང་རོཌ་ནས་ཌུ་པོན་སར་ཀལ་ལ་འགྲོ་གི་རེད་བ། ཌུ་པོན་སར་ཀལ་ནས་ཨ་ནི་སྐར་མ་10་གོམ་པ་བརྒྱབ་ན་ཨ་ནི་འདི་སླེབས་ས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ཐུགས་ས་དོན་གཅོད་འགྲམ་འགྲམ་དེ་རེད། ཡ་ད་རུམ་ཡ་འཛུལ་བ་དང་། ཨ་ནི་བསྡད་ས་ད་དེ་ལྷོད་ལྷོད་བྱས་བསྡད་ས་འགྲོ་ཞིག་རེད་ཤག་འདུག་ར། འདི་ཐབ་ཚང་འགྲོ་ཞིག་རེད་ཤག་ཨ་ནི་དེ་གསང་སྤྱོད་བྱས། འདི་ནི་ཝ་ལ་རུམ་ཡོད་པ་བྱས་ར། བསྡད་ས་ཡོད་བྱས། ཨ་ནི་འདི་ནི་གང་ལ་ཡོད་བསྡད་ས་འདུག་ད་ལྟ་ཕལ་ཆེར་ངའི་བསྡད་ས་འདི་ཐོག་ཁ་ལ་འགྲོ་བཞིན་ས་རེད། ངས་ཅ་ལག་འདི་བཞག་བཞག་ཡོད། ད་ལྟ་ཁང་པ་གི་སྦྱིན་བདག་འདི་ཆུ་ཚོད་སྐར་མ་15་20་སླེབས་ཀྱི་ལབ་སོང་། ངས་རུམ་འདི་གཙང་མ་བཟོས། གཙང་མ་བཟོས་ཚར་རྗེས་ངས་ཀྱི་ལྟོ་ཕད་དེ་ཚོ་ཕར་རུམ་ནང་བཞག་དགོས་ལབ་སོང་། ག་ཅི་ན་ད་ལྟ་ང་ཡང་ཆུ་ཚོད་3་པ་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ནི་ད་སང་ཉིན་གནངས་ཉིན་གྱི་ཨ་ནི་ང་ཚོ་བོད་དོན་ཞུ་གཏུག་དང་འབྲེལ་བ་ཡོད་པའི་བྱེད་སྒོ་རྣམ་གཞག་ག་རེ་ག་རེ་ཡིན་མིན་དང་དེ་འདྲས་ཀྱི་ཚོགས་འདུ་ཚོགས་དགོས་རེད། འོ་དེ་ད་ལྟ་འགྲོ་ཡིན་པ། དེ་ཡང་རྗེས་ལུས་ཐེབས་ས་རེད་བ། འོ་ཡ། ཁང་པ་འདི་སྒོ་ལྕགས་རྒྱག་ཡིན་པ། ཨ་ནི་ཁང་པ་འདི་ཚོ་ལ་ཨང་གྲངས་ཡོད་རེད། ཨང་གྲངས་བྱས། ཨ་ནི་ལྡེ་མིག་ལེན་ས་གི་ཨང་གྲངས་བྱས། ཨང་གྲངས་འདི་ཨ་ནི་སྦྱིན་བདག་འདི་སྤྲད་ཀྱི་རེད་བ། འོ་དེ་འདྲ་ཞིག་རེད། ཡ་དེ་ག་ཤེས། ངའི་བསྡད་ས་འདི་འདི་བྱས། ཁང་པ་དམར་པོ་ཞིག་འདུག་འོ་དེ་ནི་རེད། འདི་ནས་གོམ་པ་རྒྱབ་འགྲོ་དགོས་རེད་བ། གོམ་པ་རྒྱབ་འགྲོ་ནས་ཨ་ནི་མེ་འཁོར་བབས་ཚུགས་དེ་ཉེ་འགྲམ་ཞུ་ཆོག་ཅིག་སྟོན་དགོས་རེད་བ། དེ་རིང་འདིར་ཝ་ཤིང་ཊོན་ཌི་སི་ལ་གནམ་གཤིས་དཔེ་མི་སྲིད་ཚ་བ་ཆེན་པོ་རེད་ཤག་དཔེ་ཚ་བ་ཆེན་པོ་རེད་ཤག་ཨ་ནི་འོ་བྱས་ནས་ད་ཚ་བ་ཡིན་པའི་སྐབས་ལ་ག་དུས་ཡིན་ན་ད་ཆུ་འདི་ཆུ་གང་མང་མང་འཐུང་དགོས་རེད་བ། ཨ་ནི་ད་ད་ནང་འགྲོ་བསྡད་ཡོད། ད་ད་ནང་ང་ཁང་པ་གཡར་ས་འདི་ལ་ངས་ཞིབ་འཇུག་ཞུ་བྱས་ཡིན་པ། ཞིབ་འཇུག་ཞུ་བྱས་ཡིན། ཁ་ཤས་ན་མགྲོན་ཁང་གཅིག་གཡར་བ་ཡིན་ན། མགྲོན་ཁང་འདི་ནས་ཨ་ནི་ཕ་གིའི་ང་ཚོ་བོད་དོན་ཞུ་གཏུག་བྱེད་ས་གི་ད་བོད་ལྗོངས་རྒྱལ་སྡེ་ཁ་ས་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་དང་ཨ་ནི་སྐུ་ཚབ་དོན་གཅོད་འདི་ཨ་ནི་འགྲོ་བདེ་པོ་ཡོད་མེད་ལྟ་ཡིན་པ། ཨ་ནི་ད་ལྟ་ཨ་ནི་མགྲོན་ཁང་འདི་ཚོ་གོང་ཆེན་པོ་རེད་དོ། ཝ་ཤིང་ཊོན་ཌི་སི་ལ་མགྲོན་ཁང་འདི་ཚོ་དཔེ་མི་སྲིད་གོང་ཆེན་པོ་རེད། སླེབས་ས་དེ་ད་མེ་ཊོ་མེ་འཁོར་བབས་ཚུགས་སླེབས་སོང་ཨ། མེ་འཁོར་བབས་ཚུགས་དེ་སླེབས་ཏེ་དེར་འགྲམ་དེར་སྐར་མ་5་ནས་གོམ་པ་བརྒྱབ་ཨ་ནི་འགྲོ་བདེ་པོ་རེད། You want $2? Okay. Sure. I can give you $2. I'm not so rich, but I'll give you $2. Okay. All right. Here goes $2. Thank you. And God bless you, okay? Thank you. Take care. ཨ་མ་ལགས་དེ་ཨ་སྒོར་2་སྤྲད་རོགས་བྱེད་ལབ་སོང་། ཁ་ཤས་ཨ་སྒོར་15་20་སྤྲད་རོགས་བྱེད་ལབ་སོང་། ཨ་སྒོར་2་སྤྲད་རོགས་བྱེད་སོང་། ཨ་སྒོར་2་དེ་ང་ལ་ཡོད་པ། ངས་སྤྲད་ཤག་ཡིན། འདི་མེ་འཁོར་བབས་ཚུགས་འདི་རེད། འདི་མར་བབས་དགོས་རེད། ཨ་ནི་མེ་འཁོར་བབས་ཚུགས་འདི་བབས་ས་འདི་ག་རེ་བེ་ནིང་རོཌ་སི་ཊེ་ཤན་རེད། བེ་ནིང་རོཌ་སི་ཊེ་ཤན་ནས་ཨ་ནི་ ཌུ་པོན་སར་ཀལ་ལ་འགྲོ་དགོས་རེད་བ། ཌུ་པོན་བེ་ནིང་རོཌ་སི་ཊེ་ཤན་ནི་ཨ་ནི་བྷུ་ལུ་ལའིན་རེད། ད་ད་ལྟ་མེ་འཁོར་བབས་ཚུགས་ཀྱི་ལམ་ཁ་དེ་སྔོན་པོ་དེ་བྱས་རེད་བ། འགྲོ་ལམ་དེ་སྔོན་པོ་དེ་བྱས། སྔོན་པོ་ནས་འགྲོ། འདི་ནས་ག་རེ་ཟ། ཡུ་ནི་ཡན་སི་ཊེ་ཤན་ལ་འགྲོ། ཨ་ནི་ཡུ་ནི་ཡན་སི་ཊེ་ཤན་ནས་ཨ་ནི་མེ་འཁོར་བབས་ཚུགས་ཀྱི་འགྲོ་ལམ་འདི་ཨ་ནི་དམར་པོ་དེར་འགྲོ། དམར་པོ་འགྲོ་ཚར་བའི་རྗེས་ལ་ཨ་ནི་ཁྱོན་བསྡོམས་ད་ངས་ད་ལྟ་བསྡད་ས་འདི་ནས་བྱས་ཕ་གིའི་བར་དུ་ཌུ་པོན་སར་ཀལ་བར་དུ་ཆུ་ཚོད་ཕྱེད་ཀ་འགོར་གྱི་འདུག་ཆུ་ཚོད་ཕྱེད་ཀ་འགོར། ཨ་ནི་ཌུ་པོན་སར་ཀལ་ནས་སྐར་མ་10་གོམ་པ་རྒྱབ་ནས་སླེབས་རེད། འོ་དེ་འདྲ་ཞིག་རེད། ཨ་ནི་ད་སླེབས་སོང་། ཨ་ནི་དེ་མེ་འཁོར་བབས་ཚུགས་ཀྱི་ལག་ཁྱེར་དེ་འདྲ་ཞིག་བཟོས་བཞག་ཡོད། ལྡི་ལི་མེ་ཊོ་དེ་བ་ལ་ཡོད། འདི་ངས་ནི་བཟོས་བཞག་ཡོད། ཨ་ནི་འདི་དངུལ་རྐྱང་རྐྱང་རྒྱག་གི་ཅིག་རེད་བ། ཨ་ནི་འདྲའི་འགྲོ་ཞིག་ཐོབ་སྟེ་དངུལ་རྐྱང་རྐྱང་རྒྱག་གི་ཅིག་ཚོ་ལས་སོ། སྒོ་ཕྱེ། སྒོ་ཕྱེ་སོང་ཞུ། ཡ་ད། ད་འགྲོ་ས་འདི་ང་ག་པར་རེད་ལབ་ན་ཡུ་ནི་ཡན་སི་ཊེ་ཤན་དེ་ལ་འགྲོ་དགོས་ཀྱི་ཡོད་དུས། ཨ་ནི་སྔོན་པོ་ཞོར་བ་སྔོན་པོ་འདི་ཨ་ནི་གནམ་ཐང་ལ་འགྲོ་གི་རེད། གནམ་ཐང་ཝ་ཤིང་ཊོན་ཌི་སི་ལ་གནམ་ཐང་གཉིས་ཡོད་རེད། གཅིག་ཌི་སི་ཨེ་དང་གཅིག་ཨའི་ཨེ་ཌི་ལ། འདི་ཨའི་ཨེ་ཌི་ལ་འགྲོ་གི་རེད་བ། ཨ་ནི་འདི་ད་ང་འགྲོ་ས་འདི་ཨེཤ་བྷན་ཇོན་འགྲོ་རེད། རེད་རེད། ཨ་ནི་ལས་སོ། སྟོང་པ་སྟོང་རྐྱང་། འདིའི་ཕྱོགས་ལ་མི་འགྲོ་ངེས་ཞེ་དྲག་ཡོང་། Please move to the center of the car. Step back, doors closing. ཡ་ད་ང་ད་ལྟ་ག་པར་ཡོད་རེད། ང་དེ་ཡོད་རེད། བེ་ནིང་རོཌ་དེ་དང་དེ་ནས་བྱས་ཨ་ནི་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་མེ་ཊོ་སེན་ཊར་དེ་ལ་བབས། མེ་ཊོ་སེན་ཊར་ནས་དམར་པོ་དེ་བརྒྱུད། དམར་པོ་དེ་བརྒྱུད་འགྲོ་ན། མེ་ཊོ་སི་ཊེ་ཤན་དེ་ལ་བབས། བབས་ཀྱི་ར། གཅིག་གཉིས་གསུམ་ཌུ་པོན་སར་ཀལ་དེ་ནས་ས། ཌུ་པོན་སར་ཀལ་དེ་ནས་འོ། ཝ་ཤིང་ཊོན་ཌི་སི་གི་མེ་འཁོར་དེ་ཚོན་ཁྲ་སྔོན་པོ་བྱས་པ་བྱས། ལྗང་ཁུ་བྱས་པ་བྱས། ཨ་ནི་དམར་པོ། རླངས་འཁོར་བབས་ཚུགས་ཀྱི་འགྲོ་ལམ་སྔོན་པོ་དེ་ནས་བབས་བྱས་ད་འགྲོ་ལམ་དམར་པོ་དེར་འགྲོ་གི་ཡོད་རེད་ད། ད་འགྲོ་ལམ་དམར་པོ་དེ་ལ་འགྲོ་བའི་སྐབས་ད་ལས་སླ་པོ་ཅིག་ཡོད་མ་རེད། ག་པར་འགྲོ་དགོས་འདུག་གས། ད་ང་ཡི་ལྟ་གི་ཡོད་ད། ང་དྲན་པ་བརྗེད་ཤི་ཏིས་ཅིག་དེ་མ་རེད། རེཌ་ལབ་ན་དམར་པོ་རེད་བ། དམར་པོ་དེ་ཕར་ལྟ་རྒྱག་རེད་བ། ཕར་འགྲོ་གི་རེད། ད་ངས་འགྲོ་ས་དེ་དེའི་མཇུག་དེའི་ཕྱོགས་ལ་འགྲོ་གི་རེད། ཕར་ཕྱོགས་ལ་འགྲོ་གི་རེད། ང་ད་ལྟ་ཏག་ཏག་ཤེས་མ་སོང་། ངས་ཅིག་ལྟ། ཡིན་རྒྱུ་ད་ད་ལྟ་དམར་པོ་དེ་ནས་བབས་ཚུགས་གཉིས་རེད། ད་སི་ཊེ་ཤན་གཉིས་རྗེས་ལ་ཨ་ནི་ཌུ་པོན་སར་ཀལ་སླེབས་པ་རེད། ཨ་ནི་ད་ལྟ་ང་ག་པར་ཡོད་རེད། མེ་ཊོ་སེན་ཊར་དེ་འདུག་ཨ་ནི་དེ་གི་རྗེས་ལ་བབས་ཚུགས་གཉིས་ཌུ་པོན་སར་ཀལ་དེ་ལ་འགྲོ། དེ་ལབ་པའི་སྐབས་ལ་ལྡི་ལི་བབས་ས་དེ་དེ་མ་རེད། ཕར་ཕྱོགས་ཕྱོགས་ལ་འགྲོ་དགོས་ད། ད་ཕར་ཕྱོགས་ཕྱོགས་ལ་འགྲོ་དགོས་ཡིན་ན་ང་དེ་ནས་མར་བབས་དགོས་ཡོད་འགྲོ་ད། ཏིས་ཅིག་ཡ་མཚན་རེད། ཕར་ཕྱོགས་ཕྱོགས་ལ་འགྲོ་དགོས་དུས་ཨ་ནི་ཚུར་ཕྱོགས་དེ་སླེབས་ནི་ཡར་འཛེགས་བྱས་རྗེས་ཕར་ཕྱོགས་སླེབས་པ། འོ་དེ་ཡག་པོ་འདུག་ནིའུ་ཡོག་གི་ཊེན་ད་མེ་འཁོར་བབས་ཚུགས་དེ་ནང་ལོགས་ལ་མི་མང་ཞིག་འདུག་མི་མང་ཞིག་འདུག་ཝ་ཤིང་ཊོན་ཌི་སི་གི་དེ་ཨ་ནི་ནང་ལོགས་གུ་ཡངས་གུ་ཡངས་པོ་བྱས་དཔེ་ཡག་པོ་འདུག་ཨ་ནི་འགྲོ་ཕྱོགས་བདེ་པོ་བྱས། ནིའུ་ཡོག་དེ་ འགྲོ་ཆོག་ད་བདེ་པོ་འདུག་ད། གོམས་ན་རེད་བ། ད་ཡིན་ན་མི་མང་ང་ཞིག་འདུག་མི་མང་ང་ཞིག་འདུག་མཚམས་མཚམས་དཀའ་ལས་འདུག་འདི་ཨེ་ལི་ཝེ་ཊར་དེ་རིང་པོ་ཞེ་པོ་ཡོད་ད། ད་ཡ་ཡི་རིང་པོ་དེ། ཇུ་ཀོན་སར་ཀལ་འབབ་ཚུགས་དེ་སླེབས་དང་། ཡིན་ཡང་ག་འདྲ་རིང་། ཕལ་ཆེར་གོམ་པ་བརྒྱབ་ན། གོམ་པ་100་ཙམ་ཞིག་རྒྱག་དགོས་ཟེར་གྱི་རེད། ཨོ་ད་དེ་ནས་སྐར་མ་7་ཙམ་གོམ་པ་རྒྱག་འདུག་སྐར་མ་7་ཙམ་རེད། ད་ཡོད་ད། ད་འདི་གཡས་གཡོན་དེ་བ་ལ་རྒྱལ་ཁབ་མང་པོ་གི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཡོད་རེད་བ། ཇུ་ཀོན་སར་ཀལ་གྱི་མེ་འཁོར་ In 250 feet, take a left on Massachusetts Avenue Northwest. ད་དེ་རྒྱལ་ཁབ་ཅིག་འདུག་བ། རྒྱལ་ཁབ་འདི་དཀོན་མཆོག་འདི་མ་རེད་པས། ཨི་རན་མ་རེད་པས། ཨི་རན་རྒྱལ་ཁབ་ཀྱི་ཡིན་ས་རེད། ད་ཉེ་ཆར་དེ་ཨ་རི་གིས་ཨི་རན་ལ་དམག་བརྒྱབ་ཤག་པ། ད་ཨི་རན་འགྲོ་བཞིན་འགྲོ་བཞིན་ས་རེད། ཡ། དེ་ནས་ཡར་འགྲོ། ང་ཡིན་རྒྱུ་བབས་ས་དེ་མེ་འཁོར་བབས་ས་དེ་ཐོན་ས་དེ་ནོར་བ་ལ་ཐོན་འདུག་གཞན་པ་ཐོན་ས་དེ་གཞན་པ་དེ་ཐོན་པ་ཡིན་ན་ཉེ་ཡར་འགྲོ་ཤོར། ཌུ་པོན་སར་ཀལ་གྱི་བབས་ཚུགས་ཀྱི་ཉེ་འགྲམ་ལ་ག་རེ་ཡོད་ལབ་ན་ CVS Pharmacy ཡོད་རེད་དོ། CVS Pharmacy ནས་མར་ཁ་ཐུག་འགྲོ། མར་ཁ་ཐུག་འགྲོ་ཞིག་འགྲོ། ང་ད་ག་སེ་ངས་སྐོར་ར་རྒྱག་ནས་བསྡད་དོ། འདི་བབས་ས་དེ་ངས་ད་ Cross the street and take a slight right turn on P Street Northwest. Then in 250 feet, take a slight left turn on Dupont Circle Northwest. ཡིན་ལ་གཅིག་ལྟ། ཨ་ཙ་བས་ད་ལྟ་མི་འགྲོ་ཡ་འདུག་སྐར་མ་སྐར་ཆ་4། སྐར་ཆ་2། སྐར་ཆ་1། ཧུ། ངས་ད་ལྟ་ཐོན་ས་ནོར་ཤག་ལབ་ཡ་དེ་རེད། In 150 feet, take a slight left turn onto. In 800 feet, take a left onto the road. ང་ཐོན་ས་དེ་ནོར་རེད་ལ་ས། ཐོན་ས་དེ་བྱང་ཕྱོགས་ལ་ཐོན་པ་འདུག་བྱང་ཕྱོགས་ལ་ཐོན་འདུག་དེ་ནས་ཏིས་ཐག་རིང་འགྲོ་སོང་། ལྷོ་ཕྱོགས་དེ་ལ་ཐོན་དགོས་རེད། ཌུ་པོན་སར་ཀལ་གྱི་སི་ཊེ་ཤན་བབས་ཚུགས་དེ་ལྷོ་ཕྱོགས་དེ་ལ་ཐོན་པ་ཡིན་ན། དེ་འདི་རེད། དེ་ཐོན་དགོས་རེད། དེ་ལ་ཐོན་པ་ཡིན་ན་ཨ་ནི་ད་ཉེ་འགྲམ་ཞེ་པོ་ཅིག་རེད། ད་གིན་ངས་ཕ་གི་ནས་ཐོན་ཡོད་ཙང་། In 700 feet, take a left onto the road. ད་འདི་གཡས་གཡོན་གྱི་མགྲོན་ཁང་འདི་ཚོ་དཔེ་མི་སྲིད་གོང་ཆེན་པོ་རེད། ཉི་མ་གཅིག་ལ་ད་གོང་ཁེ་ཤོས་འགྲོ་ཅིག་ཉི་མ་གཅིག་ལ་ཨ་སྒོར་200་འགྲོ་ཅིག་སྤྲད་དགོས་ཡ་གི་གནས་སྟངས་ཆགས་ཡོད་ན། ད་མི་གཉིས་གསུམ་ཡོད་པ་ཡིན་ན་ཨ་སྒོར་200་སྤྲད་པ་ཡིན་ན་ཁྱད་ཡོད་མ་རེད་བ། ང་གཅིག་པུ་ཡིན་དེ་དུས་ཉི་མ་གཅིག་ཨ་སྒོར་200་སྤྲད་མ་དགོས་བྱས། ད་གིན་ང་བསྡད་ས་འདི་ལ་ངས་ཉི་མ་གཉིས་ལ་ཨ་སྒོར་98་འགྲོ་ཅིག་སྤྲད། ཁྲལ་དང་ཚང་མ་བསྡོམས་ནས་ཉི་མ་གཉིས་ལ་ཁེ་པོ་རེད་བ། ཨ་ནི་འགྲོ་ཆོག་ཡི་བདེ་པོ་བྱས། ཨ་ནི་གལ་སྲིད་མེ་འཁོར་ནས་འགྲོ་བ་ཡིན་ན། ཨ་ནི་ཡར་འགྲོ་མར་འགྲོ་གཉིས་ཀ་ལ་ཨ་སྒོར་7་ཙམ་ཞིག་འགྲོ་གི་འདུག་བ། དྲུག་བདུན་ཙམ་ཞིག་འགྲོ་གི་མ་རེད། དེ་རེད་བ། གཞན་པ་ང་ཐག་རིང་པོ་ཞེ་པོ་ཅིག་ལ་བསྡད་པ་ཡིན་ན། ཐག་རིང་པོ་ཞེ་པོ་ཅིག་བྱས། ཨ་ནི་འགྲོ་ཆོག་བདེ་པོ་མེད་པ་ཡིན་ན། ཨ་ནི་ཡང་དེ་ནས་མི་གཅིག་ལ་ཨུ་བར་དང་ལིཕ་གླས་པ་ཡིན་ནའི་ད་ག་རང་ཡང་གོང་ཆེན་པོ་རེད་བ། འོ་དེ་འདྲ་འགྲོ་ཅིག་རེད། ད་དེ་ནས་ཡར་འགྲོ། ད་དེ་ནས་དཔེ་ཉེ་འགྲམ་རེད། ད་ངས་བབས་ས་དེ་ཐོན་མ་ཐོན་ས་དེ་ནོར་སོང་བ། ད་དེ་ནས་ཐོན་ས་དེ་དེ་ནས་ཐོན་པ་ཡིན་ན། ཨ་ནི་དེ་ནས་ཕལ་ཆེར་སྐར་མ་གཉིས་གསུམ་ཙམ་སླེབས་འགྲོ་གི་འདུག་བ། But I think most of the work is done by you all because you took time off your work, off your school, off your time, off whatever you were doing to make the effort to come here and spend these three days with us and to make a voice put back here. And then tomorrow, no, day after tomorrow evening, we Tencho mentioned, you all know how challenging the political environment is, to say the least, with cuts to foreign assistance to the Tibetan community, as well as cuts to RFA Tibetan, VOA Tibetan. But that makes your work, your commitment, your advocacy to these issues, and your engagements this week all the more critical. So it's a pleasure to partner with you all. I wish you much success, and if there's anything I can ever do, please don't hesitate to reach out. So it happens once a year. Normally it's in March. This year it's happening a little bit later. We have been hard at work arranging materials, coordinating meetings, and now you all have come to DC, and tomorrow morning a lot more people will join you. We're gonna have about 200 people from, I think, 26 states. So those you can think of as the short-term things that we're working on. Those are the asks. And every year we ask the senators and the representatives and their staffers to know that they have constituents who care about Tibet. That's Tibetan Americans and other Tibetan supporters all around the country. Okay, I do have a bunch of constituents who care about Tibet. These foreign policy offices and ask them to sign the resolution to co-sponsor it. It's good if you know what it is, 'cause you can tell them about it. So this is out, it's H.Res. 15 and 515 in the House. It's S.Res. 283 in the Senate. It is celebrating the Dalai Lama's birthday, supporting Tibetan people's rights. We are also gonna tell them about how we want the funding, those appropriations I talked about, to continue. ཆོས་ཆེ་ན་ཨ་ནི་རྒྱལ་སྤྱི་ལ་ང་ལ་ཁོ་ཁ་ལག་ཅིག་སྐད་ཆ་ཅིག་བཤད་པ་ཞུ་འདུག་ཕལ་ཆེར་བོད་སྐད་ནང་ལ་བཤད་ཡིན་རེད་བ། ཨ་ནི་ད་ICTY་ག་དེའི་ནང་ལོ་རྒྱུས་དེའི་ནང་འགན་མང་མང་པོ་ཅིག་ཡོད་རེད། ང་ཡང་ན་ཝ་ཤིང་ཊོན་ནས་འགན་ཁུར་རེད་བ། ད་དེའི་ནང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ན་སོ་སོ་ས་གནས་ནས་ཕེབས། ས་གནས་ཀྱི་མི་གི་ས་གནས་ཀྱི་གྲོས་ཚོགས་པ་ཚང་མ་ལ་ཅིག་བོད་ཁྱོན་ལ་བསྟན་སྟངས་དེ་འདྲ་པ་ཞིག་ཡིན་ན་དེ་ཞིག་ཅིང་ཅིག་ཕེབས་ཐུབ་ཀྱི་འདུག་དེ་ན་ད་ལྟ་ཆ་ན་ད་ལྟ་ང་ཚོ་སོང་སོང་བ་ད་བོད་ཀྱི་གཞུང་ལ་ངས་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རི་རླུང་འཕྲིན། དེ་འདྲ་སོང་ཙང་དེ་རིང་གི་བརྙན་ཐུང་འདི་ད་ག་རང་ཨ་ནི་མཚམས་བཞག་ཡིན། ཨ་ནི་ཉིན་ཝ་ཤིང་ཊོན་DC་གི་ཉི་མ་དང་པོ་འདི་ཨ་ནི་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་ནས་ཨ་ནི་ང་ཚོ་མཛད་སྒོ་ཚོགས་དགོས་ཡ་དེ་མཛད་སྒོ་དང་ད་ཅིག་མང་པོ་ཚོགས་དགོས་ཡ་དེ་ཚང་མ་ཚར་ས་སོང་། ཚར་བྱས་བྱས་ཨ་ནི་ཚུར་མེ་འཁོར་བབས་ཚུགས་བསྡད་པ་འདུག་སོ་སོ་བསྡད་ས་དེ་སླེབས་བསྡད་ཡོད། ཨ་ནི་བསྡད་ས་འདི་ཨ་ནི་རྩ་བའི་སྟོན་མ་དགོས་པ་བྱས། ད་ཡག་ད་ཅིག་ཡོད་རེད། ཨ་ནི་གོང་དཔེ་ཁེ་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ཨ་ནི་ཉི་མ་དང་པོ་འདི་ཡིན། ཨ་ནི་དེ་འདྲ་སོང་ཙང་སང་ཉིན་ཉི་མ་གཉིས་པ་དང་གསུམ་པ་གི་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་ཚང་མ་མཉམ་དུ་ལྟ་ཡ་ཡིན། ཨ་ནི་གལ་ཆེ་ཤོས་འདི་ཨ་ནི་ང་ཚོའི་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ་ག་རེ་ཐོག་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། གནད་དོན་ག་རེ་ཐོག་ལ་ཞུ་གཏུག་བྱེད་ཀྱི་ཡོད་མེད་འདིའི་སྐོར་ལ་ཨ་ནི་འགྲེལ་བཤད་འདི་ཨ་ནི་སང་ཉིན་བརྙན་ཐུང་ནང་ལོགས་ལ་ཨ་ནི་ལྟ་ཆོག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཇལ་ཡོང་།